མཆོག་གསུམ་ལ་ཕྱག་འཚལ་ལོ། སྟོང་ཆེན་མོ་རབ་ཏུ་འཇོམས་མ་ལ་ཕྱག་འཚལ་ལོ། དེ་ནས་ཚངས་པ་ཚངས་ཆེན་གྱིས་བླངས་ཏེ་ཐལ་མོ་སྦྱར་ཏེ། སྟོང་ཆེན་རབ་ཏུ་འཇོམས་བྱེད་པ། ལེགས་པར་གསུངས་པའི་རིག་སྔགས། བྱིས་པ་རྣམས་ལ་ཕན་བགྱིད་པ། རིག་སྔགས་བདག་གིས་མཆོད་པར་བགྱི། གང་གིས་དང་པོར་འཛམ་གླིང་དུ། རིག་སྔགས་རབ་ཏུ་སྟོན་བྱེད་པ། ཆོས་ཀྱི་རྒྱལ་པོ་སྣང་བྱེད་པ། སངས་རྒྱས་དཔལ་ལ་ཕྱག་འཚལ། ཁྱད་པར་འཕགས་པའི་མཆོག་རྣམས་དང་། མཆོག་གི་དམ་པ་དགེ་འདུན་དང་། སངས་རྒྱས་ཞབས་ལ་ཕྱག་འཚལ་ནས། ཚངས་པས་འདི་སྐད་ཅེས་གསོལ་ཏོ། གང་དག་སངས་རྒྱས་རང་སངས་རྒྱས། སངས་རྒྱས་ཀྱི་ནི་ཉན་ཐོས་དང་། དྲང་སྲོང་དང་ནི་འཇིག་རྟེན་སྐྱོང་། ལྷ་རྣམས་ཇི་སྙེད་མཆིས་པ་དང་། དེ་ཀུན་མི་ཡི་འཇིག་རྟེན་ན། འདི་ལས་སྐྱེས་པ་ཤ་སྟག་གོ། མཐུ་ཆེན་མངའ་ལ་འཆང་བ་ཡི། གནོད་སྦྱིན་སྲིན་པོ་འདི་ན་མཆིས། རྒྱལ་པོ་རྣམས་ཀྱིས་མཐོང་མི་ནུས། བདེན་པར་ཡང་ནི་མི་ནུས་སོ། གང་ལ་བུ་ནི་མི་ཆགས་དང་། གང་གི་མངལ་དུ་མི་གནས། སྐྱེས་པ་བུད་མེད་དུ་བ་ན། དབང་པོ་རྣམས་ནི་མྱུར་བར་འགྱུར། མེར་མེར་པོ་དང་ནུར་ནུར་པོ། བུ་ཡི་ས་བོན་མ་རུངས་ཏེ། གང་ཡང་མངལ་ནི་ཐུལ་དུ་འཇུག། ཤ་མ་མི་འབྱུང་གནོད་བྱེད་པ། དེ་རྣམས་མི་འབྱུང་གནོད་བགྱིད་པ། འཇིག་རྟེན་མགོན་པོ་བདག་ལ་དགོངས། བྱམས་པ་པོ་དང་རི་དྭགས་ཀྱི། སྐེམ་བྱེད་གཅོད་བྱེད་ཁུ་ཚུར་ཅན། མ་མོ་དང་ནི་རྩ་མེད། འདོད་པ་ཅན་དང་ནམ་གྲུ་དང་། སྲུལ་པོ་དང་ནི་ཀ་མ་ག། བྱ་དང་ཉ་བའི་ལག་ཅན་དང་། གཟིག་ཅན་དང་ནི་མིག་འཆང་བ། དེ་དག་ཐམས་ཅད་ས་ལ་རྒྱུག། མདུན་ན་15་དེ་དག། བྱིས་པ་རྣམས་ལ་འཇིགས་པར་བགྱིད། ཇི་ལྟར་བྱིས་པ་ཕྱིན་པ་ཡི། སྤྱན་དང་གཟུགས་ཀྱང་བརྗོད་པར་བགྱི། འཇམ་པོ་སྤོས་ནི་བཞིན་གྱུར། མིག་ནི་རབ་ཏུ་འགྱུར་བར་བགྱིད། རི་དྭགས་རྒྱལ་གྱིས་ཟིན་གྱུར། སྐྱུག་པ་མི་བཟད་སྐྱུག་པར་འགྱུར། སྐེམ་བྱེད་ཀྱིས་ནི་བཞིན་གྱུར། མིག་ནི་རབ་ཏུ་འགྱུར་བར་བགྱིད། སྐེམ་བྱེད་པས་ནི་བྱིས་པ་ཀུན། བརྗེད་བྱེད་ཀྱིས་ནི་བཞིན་གྱུར་ན། སྐད་ཅིག་དེ་ལྟར་སྒྲ་ཡང་འབྱིན། ཝུ་བ་དང་ནི་རྐང་བཅུ་བྱ། ཁུ་ཚུར་ཅན་གྱིས་རབ་གཟིར། ཁུ་ཚུར་འཆང་ཞིང་འགྱེད་པར་བགྱིད། མ་མོ་ཡིས་ནི་བཞིན་གྱུར། འགུ་ཞིང་དེ་བཞིན་སྒྲ་ཡང་འབྱིན། རྩ་མེད་ཀྱིས་ནི་རབ་བཅིངས་ན། ནུ་ཞོ་ནུ་བར་ངུར་མི་དགའ། འདོད་པ་ཅན་གྱིས་རབ་གཟིར། མལ་ན་གཉིད་ལོག་ངུ་བར་འགྱུར། ནམ་གྲུས་རབ་ཏུ་ཟིན་གྱུར་ན། ལྕེ་ལ་སོ་ནི་འཆའ་བར་བགྱིད། སྲུལ་པོས་རབ་ཏུ་ཟིན་གྱུར་ན། ཀུ་ཅོ་འདོན་ཞིང་སྒྲ་ཡང་འབྱིན། མ་ག་ཅེས་པས་ཟིན་གྱུར་ན། རྣམ་པ་སྣ་ཚོགས་གཟུགས་སུ་འགྱུར། བྱ་ཡིས་རབ་ཏུ་ཟིན་གྱུར་ན། རྣམ་པའི་དེ་ནི་འབྱུང་བར་འགྱུར། ཉ་ལ་ཅན་གྱིས་ཟིན་གྱུར་ན། མགུལ་པ་རབ་ཏུ་འགག་པར་འགྱུར། ཟིན་མཁན་གྱིས་ནི་ཟིན་གྱུར་ན། རིམས་ཀྱིས་བཏབ་ཅིང་འཁྲུ་བར་འགྱུར། མིག་འཆང་བས་ནི་ཟིན་གྱུར་ན། སྐྱིགས་བུ་དང་ནི་རྔམ་པ་འབྱུང་། བྱིས་པ་ཇི་ལྟར་སྐྲག་བགྱིད་པ། དེ་ཡི་གཟུགས་ནི་བརྗོད་པར་བགྱི། བྱམས་པ་པོ་ནི་བ་ལང་ཞོན། རི་དྭགས་རྒྱལ་པོ་རི་དྭགས་འདྲ། སྐེམ་བྱེད་པ་ནི་གཟུགས་ནི་གཟུགས། བརྗེད་བྱེད་པ་ནི་ཝ་འདྲའོ། ཁུ་ཚུར་ཅན་གྱིས་བྱ་རོག་གཟུགས། མ་མོ་དེ་ནི་རི་ཡི་གཟུགས། རྩ་མེད་ཀ་ནི་རྟ་ཡི་གཟུགས། འདོད་པ་ཅན་ནི་རྡོ་རྗེའི་གཟུགས། ནམ་གྲུ་བྱ་ཡི་གཟུགས་ཀྱིས། སྲུལ་པོ་ཕག་གི་གཟུགས་ཀྱིས་སུ། མ་ག་ཅེས་པ་བྱི་ལའི་གཟུགས། བྱ་ནི་འདབ་ཆགས་གཟུགས་ཀྱིས་སུ། ཉ་ལ་ཅན་ནི་བྱ་ག་གཟུགས། སེང་གེ་འུག་པའི་གཟུགས་སུ་འདི། མིག་བྱ་བ་ནི་ཕ་ཝང་གཟུགས། འདི་དག་འཇིགས་པ་སྐྲག་པར་བྱེད། འདི་དག་འབུ་ཁྲོ་མ་རུངས་པ། འཇིགས་པ་རྣམས་ལ་འཇིགས་བགྱིད་པ། མདོ་སྡེ་ཞགས་པས་འཕྲོགས་ནས། འདི་དག་ཤིན་ཏུ་འགུགས་པར་བགྱི། གནོད་སྦྱིན་སྡེ་དཔུང་ཆེན་པོ་ནི། དྲི་ཟ་མཚན་ལྡན་ཞེས་བགྱི་བ། ཡི་གེ་ཕྱག་རྒྱ་འདི་འཚལ་ཏེ། གསུང་ལ་སྟོབས་ནི་དྲག་པོ་པ། 15 དེ་དག་འགུགས་བྱེད་ཅིང་། ཕོ་ཉར་ཡང་ནི་གཏང་བར་བགྱི། དེ་དག་རྣམས་ནི་སྐད་ཅིག་གིས། འཆིང་བ་ལྔ་ཡིས་བཅིངས་ཤིང་འགུགས། དེ་ནས་འཇིག་རྟེན་མགོན་པོ་ལ། ཚངས་ཆེན་ཐབས་སྦྱར་འདི་སྐད་གསུངས། སྲོག་ཆགས་ས་བོན་ཅི་མཆིས་པ། འབྱུང་པོ་དེ་དག་རྣམས་ལགས་ཏེ། མགོན་པོ་ཡི་ནི་སྤྱན་སྔར། དེ་དག་ཆད་པ་བཤད་པར་བགྱི། བུ་མེད་ཁོང་དག་བུ་མི་འཚལ། ཁོང་ཞིག་ཅེས་པ་ཅི་འཚལ། ཆེ་བརྒྱད་དང་ནི་14ལ། བསླབ་བསྲུང་དམ་ཆོས་སྐྱབས་མཆི། མཆོད་རྟེན་ལེགས་པར་མཆོད་པར་བགྱི། ཁྲུས་བགྱིས་ཤིན་ཏུ་དགྱེས་ནས། ས་གཞི་ཡུངས་ཀར་དོར་ནས་སུ། མེ་ཏོག་སྤོས་ཀྱིས་བརྒྱན་པར་བགྱི། སྣ་ལྔའི་ཚོན་གྱིས་བསྐུས་པས་ནི། ཁོར་ཡུག་ཏུ་ནི་བསྐོར་བར་བགྱི། ནམ་ཕྱེད་བར་དུ་ཕྱིན་ནས་ནི། སྤྱི་བོར་ཡུངས་ཀར་བཞག་ནས། ཚངས་པས་རབ་ཏུ་ཕྱེ་བ་སྟེ། ཚངས་པས་གྲོགས་བྱས་མཆོད་པར་བགྱི། གྲངས་12བར་དུ་ནི། གཞོན་ནུ་རྣམས་ལ་ཕན་བགྱིད་པ། ཚངས་པས་སྤྲུལ་པའི་མདོ་སྡེ་ཡི། རིག་སྔགས་འདི་ལས་གང་འདའ་བ། ཨརྱ་ཀ་ཡི་རྟོག་པ་བཞིན། མགོ་བོ་ཚལ་པ་བདུན་དུ་གས། ཤ་ཏ་ཡ་ཏེ་དན་ཨམ་གེ་བམ་གེ་བང་། པ་ཝ་ནེ་ཨི་ནན་ཏི་བི་ནན་ཏི་སུ་ལུ་རི། གི་རི་གེ་རི་ཤ་བ་རི་ཀ་རུ་ནི་ཤ་རུ་ནི། གི་རི་ཨ་པ་རི་ལོ་ཙ་ནི། ལ་ས་ནི་རོ་ཙ་ནི། ཨ་ལ་བེ་ཨང་ག་ནི། ཨ་ལ་བེ་ཏ་ལ་བེ། བ་ཀ་ར་ཁི་ནི་སྭཱ་ཧཱ། མངལ་ན་བདེ་བར་གནས་གྱུར། དབང་པོ་ཡོངས་དག་འཕེལ་བར་ཤོག། མངལ་ན་སྡུག་པ་བདེ་གྱུར་ཅིག། བྱིས་པ་འཇིགས་པར་མ་གྱུར་ཅིག། མངལ་ན་བདེ་བར་གནས་གྱུར་ཅིག། འདུ་ཤེས་བདུན་ནི་འབྱུང་བར་ཤོག། ཆོས་གོས་སྣ་ཚོགས་རྣམས་དང་ནི། ཡུངས་ཀར་འབྲུ་ནི་མ་དྲོས་པ། དེ་དག་བསྲུང་བར་གསུངས་པ་སྟེ། བྱིས་པ་རིང་དུ་འཚོ་བར་ཤོག། དེ་ནས་སྟོན་པ་ཀུན་མཁྱེན་གྱིས། རིག་པའི་རྐང་གཉིས་འདི་དག་མངལ་ན་སྡུག་པ་བསྲུང་བར་ཤོག། བྱིས་པ་རྣམས་ནི་བདེ་གྱུར་ཅིག། ས་ཏྱ་ཡ་ཏེ་དན་བོ་དྷི་བོ་དྷ་མ་ཧཱ་བོ་དྷི་བོ་དྷ་ཨ་ནུ་མ་ཏེ་ཕ་ལེ་ནི་བཱ་ཧུ་བ་ལེ་ཤིག་ཤ་ཤིག་ཤ་ས་ར་བ་ཏེ་ས་ག་ལེ་དུ་ར་ས་རི་དུ་ར་ག་མེ་ཤུ་ར་པྲ་པ་ཏེ་ཤུ་ར་པ་ཏེ་བྷ་གེ་བྷ་ག་བྷ་གེ་བྷ་གེ་ནི་ནི་པ་ར་ནི་སྭཱ་ཧཱ། དེ་ནས་གདོན་ཆེན་15པོ། རྟག་ཏུ་ཁྲག་ལ་འཐུང་རྣམས་ཀྱིས། འཇིག་རྟེན་མགོན་ལ་ཕྱག་འཚལ་ཏེ། ཐལ་མོ་སྦྱར་ནས་འདི་སྐད་གསུངས། གྲོང་ངམ་ཁྱིམ་མམ་གྲོང་ཁྱེར་རམ། གང་ན་ལེགས་པར་གསུངས་པ་ཡི། མདོ་སྡེ་འདི་ནི་བཞུགས་པ་དེར། བྱིས་པ་རྣམས་ནི་འཆི་མི་འགྱུར། ཐུབ་ཆེན་ཁྱོད་ནི་ཇི་བཞིན་དུ། རྗེས་སུ་མཐུན་པར་འཇུག་པར་གྱིས། སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་ལོ། ཚངས་པ་ལ་ཕྱག་འཚལ་ལོ། གསང་སྔགས་ཀྱི་ཚིག་རྣམས་འགྲུབ་པར་གྱུར་ཅིག། འགྲུབ་པར་གྱུར་ཅིག། རིག་སྔགས་ཀྱིས་གྲོལ་བར་གྱུར་ཅིག། ཚངས་པས་སངས་པར་གྱུར་ཅིག། སྭཱ་ཧཱ། བྱིས་པའི་གདོན་ཆེན་15ཞི་བར་བྱེད་པའི། གཟུངས་རྫོགས་སོ། བགེགས་རིགས་སྟོང་ཕྲག་80་ཞི་བ། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། མཐུན་པ་སྒྲུབ་བྱེད་ཕུན་སུམ་ཚོགས་པ། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། རྫོགས་པའི་བྱང་ཆུབ་སྒྲུབ་པ་ལ། ཕྱི་དང་ནང་གི་འཆི་བ་ཡི། བར་དུ་གཅོད་པ་ཐམས་ཅད། ཉེ་བར་ཞི་བར་བྱེད་དུ་གསོལ།